ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཞོགས་པ་བདེ་ལེགས། Everybody, good morning. Welcome back my channel, Tibetan Riders. आज मैं इधर, मैं मेरे भाई का इधर पहुंच गया ना अभी। गोला थला एकर हम लोग और टिबेटन का और खेती, ओके। और मैं ऐसा ऐसा मैं दिखा दूंगा, ठीक है। जितना मेरा फ्रेंड जो है ना अभी इंडिया में और कनाडा में, फॉरेन कंट्री में अभी जितना फ्रेंड है अभी, आज मैं ब्लॉग जो है ना मैं इधर भाई का और इधर खेती में बनेगा, ठीक है। अभी खेती कैसे कैसे है मैं दिखा दूंगा आप लोग, ठीक है, ओके। ལགས་སོ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ད། བཀྲ་ཤིས་བདེ་ལེགས། ཚང་མ་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ད། བདེ་པོ་ཤག་རེད། ལགས་སོ། ད་དེ་རིང་ང་དེ་ཡུན་རིང་པོ་བྱས་ད་དེ་རིང་ང་དེ་གཅིག་སླེབས་ཡོད་བ། ཕོམ་ཧའུ་སི་ངའི་སྤུན་ཀྱག་གི་ནང་ལ་ཨ་ནི་ནང་སླེབས་ཡོད་བ། ཨོ་ཁེ། ཨེ་ཀར་གོལ་ཐ་ལ་ཨེ་ཀར་ཨ་ནི་དུ་ཆེ་ཉེ་སྟོན་དུ་བྱེད་གོ། ད་དེ་རིང་ཡུན་རིང་པོ་ཅིག་དེ་ལས་སོ་ཨ་ཤི་ག་ས་ག་ཉེ་བར་བི་ཛི་བྱས་སོ། ཨོ་ཁེ། ཨ་ནི་དུ་སྟོན་དུ་བྱེད་གོ། ཡ་ད་དེ་རེད། ད་ངའི་གི་ཨ་ནི་ད་ད་ལྟ་དེ་འདི་ཕོ་ར་ཡང་བེག་བྱེད་གོ་རེད། ཨོ་ཁེ། དེ་འདི་ཕོ་ར་འདི་རེད། སོ་པ་རི། སོ་པ་རི་ཤ་སོ་པ་རི་སོ་པ་རི། ཁ་ཤས་ལ་འབྲས་བུ་ཡག་པོ་བཏང་ཤག་བས། དཔེ་ཡག་པོ་བཏང་ཤག་ཚང་མ། དེ་རེད་ད། ཨེ་ཀར་སྐྱིད་པོ་འོར་ད་ས་ཆ་འོ་ནས་ཞིང་ཁ་གི་ལ། དེ་རེད་ད་འོ་ནས་དེ། ཉེ་དུ་ཞིག་ཉེ་དུ་བྱེད་གོ། དེ་ད་སོ་པ་རི་འོ་དེ་འདྲའི་རྒྱབ་བཞག་འོར་དེ། ཁ་ཤས་རུག་རུག་བཟོས་འདུག་བ། རུག་རུག་བཟོས་ན་ནི་གཅིག་གཅིག་ཡག་པོ་བཏགས་ཚུགས་མི་འདུག་བ། अभी जितना मेरा फ्रेंड है इधर केरला स्टूडेंट बहुत है अभी, कहाँ का है अभी फ्रेंड जो ना अभी आ जाते ना, अभी मैं भाई का साथ में आ गया उधर farm house. Okay, हम लोग टिबेटन का साथ है भाई। देखो अभी, वाह, कलर देखो भाई। सिलन में देखो अभी, तीर था दे। वाह। པོ་པེ། པོ་པེ་དང་ཨམ་པ་དང་ཞུ་བཏབ་བཞག་པ། དེ་དང་ལྗང་གུ། ཨོ་འདི་རེད་ཁོ་རང་། དེ་རེད་ད་ཕོམ་ཧའུ་སི། དེ་ད་ཐང་མི་ག་मेन रोड नीचे है भाई। ओके। मेरा घर देखो अभी। हाँ, घर इधर है अभी। ཁ་ཤས་ལ་དེ་ཡག་པོ་བཏགས་འདུག་བ། वाह, देखो अभी। སོ་པ་རི། སོ་པ་རི། དེ་རེད་ད་འོ་ནས། དཔེ་གཙང་མ་བཞག་འདུག་ད་བའི། འོ་ནས་འགོར་དེ། ད་ཞིང་ཁ་བདག་པོ་ཡིན་ན་འོ་དེ་འདྲ་འགོར་ད་འོ་ནས། ཨོ་ཁེ། འོ་རང་ལྗང་ཁུ་རིགས། རྩྭ་དེ་ཚོ་ག་འདྲ་ཡག་པོ་སྐྱེས་འདུག་བོད་ནང་འོ་རེད་ཨ་མ། དེ་རེད་ད། ཡང་མེད་ཕོམ་ཧའུ་སི། ཨོ་ཁེ། ད་ལྟ་ཡག་པོ་བཏགས་ཤག་སོ་པ་རི། ཁ་ཤས་ཁ་ཤས་ལེམ་ནག་བཏགས་ཤག་ད་ལྟ་ལ་ཇོ་བོ་ཚོ་བཏགས་ལེགས་འདུག་अभी कॉर्नर देखो है। ད་ལྟ་ཏིས་ཀན་ཀོར་ནར་ཀོག་ལ་སོ། ཝའོ། ག་ག་ན་དེ། ཨ་ཤ་ལེམ་ན་འོ་ར་ཀོར་ནར། ཨོ་ཁེ། དེ་རེད་ཆེ་ད། ཨ་ལ་འདི་གྲོ་ལ་སེ་བའི་བཏབ་པའི་ཡང་པས། ཨ་ཡང་པས། ཝའོ་པ་ནེ་པལ། ཨོ་དེ་རེད་ད་པ་ནེ་པལ། ཨ་ལེ་ད་འདི་བུ་རུ་གྲོ་ལོ་སེ་བའི་བཏབ་དོག་པས། ཁོའི་གྲོ་ལོ་སེ་བའི་ཆུང་པོ་འདུག་དོག་གི། དེ། ཝའོ། དེ་ད་ཆེན་པོ་དེ་གྲོ་ལོད་སེ་བེ། དེ་གྲོ་ལོད་སེ་བེ་དེ་ལོགས་ཀ་ལ་ཞུ་བ། དེ་ཡང་རིང་པོ་ཞུ་འདུག་བ། དེ་ལྟ་བུ། དེ་ཡང་ཆེ་དེ་རེད་ཤག་སེ་བེ། མང་དྲགས་ཡིན་དེ་རེད་ཤག་བ། ཡ་ཡུལ་ཆེན་པོ་འདུག་བ། གྲོ་ལོད་སེ་བེ་དེ་མང་དྲགས་ཡིན་རེད་ཤག་དེ་དུ་ད་ཀ་ཅ་རེད་ཤག་བ། ཨོ་ཁེ། དེ་སྡོང་པོ་ཞིག་འདུག་ཨ། དེ་སྡོང་པོ་དེ་རེད་ད། ཉི་མ་ངེད་ཀྱི་ཚར་གཅིག་ངེད་བརྙན་ཐུང་ནང་བླུགས་བཞག་ཡོད་རེད། དེ་རེད། ཨེ་པལ་ཆུང་ཆུང་ཞིག་བ། ཨོ་དེ་རེད་དེ། ཝེག་སི་ཨེ་པལ་ལབ་འདུག་ཨ། ཨོ་དེ་སྡོང་པོ་དེ་རེད་ད། ལོ་གཅིག་ལ་སྐྱབས་རྟེན་གསུམ་རེ་བཞི་རེ་སྐྱེ་གི་འདུག་ཨ། ད་ད་ལྟ་ཡོད་མ་རེད་དེ། འབྲས་བུ་བཏགས་མི་འདུག་ད་ལྟ་ཕྱི་ཁང་། ཝེག་སི་ཨེ་པལ། ཀླད་པ་སྡོང་པོ། ཡ་ཡ་ད་དེ་རེད་ཕོར་མ་ཧའུ་སི། ཨོ་ཁེ། ཨ་ནི་ངས་རྗེས་ལ་འདུག་སེ་སྟོན་གྱི་འདུག་བྱེད་གོ། ཨོ་ཁེ། ད་དེ་ངས་རྒྱབ་ལོགས་ཅིག་སྟོན་སོང་ཨ། ངས་གྲོ་ལོད་སེ་བེ་ཡིན་གྱི་རེད། ཀིང་ཅི་ལི་རེད་ཟེར་བ། དཀོན་མཆོག་གསུམ་སེ་བེ་ཇོ་རུ། དེ་ཡང་ཡུ་ནིག་ཟེར་བ། ཀིང་ཅི་ལི། དེ་ལས་བཏགས་ཤག་ད་ནང་མང་པོ་བཏགས་ཤག་གི། དེ་ཡང་། ཡ་ལེས་ད་དེ་ཆོ་ལ་ལེས། ཨོ་ཝའི། ཀྱ་ཝེ། ཨོ་ཨ་ཡ་ཝའི། ཨོ་ཀྱ་ཝ། ཨོ་ཀྱ། མི་ཡ་ཏང་དུ་གེ་དེ། ཝའི་ཡ། ཆེ། ཆེ། འོ་འདི་ད་ད། གོ་གེ་གོ། གོ་གེ་གོ་གོ་ཇི། འདི་གས་མ་འདི་ཁྱེད་རང་བི་གེ་དེ་ཕེག་ཊི་རི་ལ་བི་གེ་ལ་ཆོར་འདི་གོ་འདི་ཁྱེད་རང་། མ་འདི་བཟོས་ས་མི་ཤིན་བཟོས་ས་ལ། ནས་འདི་འོ་རོ་ཝེ། འདི་ཡོད་ན་ཡང་འདི་རེག་མ། འདི་ཡོད་ན་འདི་རེག་མ། ད་ཡིན། ད་མིང་མི་འདྲ་ཡ་མེ་ལ། སྐམ་པ་མོ། ནང་ལོགས་དེ་ཐལ་ལ་མ་སྟོན་ཐལ་ལ། ཨོ་དེ་རེད་དེ་གཙང་མ་བཟོ་རོ་ཝེ། ཐལ། ད་ཁག་པོ་རེད་ཤག་ཝེ། དཀོན་མཆོག་གསུམ་ཁག་པོ་རེད་ཤག་ཆོས་ཆོས། མིང་ལ་མོ་དེ་ཡང་། མ་རེད་གེ། དེ་མ་རེད་ཁེ་རོལ་ལ་ཡི་དེ། ཁེ་རོལ། མོ། ད་ཀེ། རོ་ཡ་མི་ཀེ། ད་ཀེ་ད་ཅི་ཨ་ཡང་པས་དེ་ཅི་འོང་ས་མ་རེད་གེ་འོང་། ཡོང་ས་མ་རེད་ཀེ། ཀེ། རོ་འོ་ནས་ཁག་པོ་རེད་ཤག་ད་ད་རེད་ཀེ། ཆོ་ལ་དཀོན་མཆོག་གསུམ་གྱི། མི་འདུག་བསྟན་ཚན་དེ། ང་ཚོ་སི་ཊོར་དང་འོ་རེད་བས། འོ་ནེར་ད། ཀྱ་འོ་ཀྱ་འོ་དེ་འདྲས་དེ་ཀྱེ། ཀྱ་འོ་འཇོག་ཡག་པོ་བཏང་ཤོག་ཀྱེ། ད་ལག་པ་གསུམ་གྱི། ཆོ་ལ་བཏང་ཚར་ཞིག་དེ། ཨ་ནི་ཆོ་ལ་བཏང་བ་རེད། ད་ཉོས་ན་འགྲིག་འདུག་ཡང་པའི་ག་ཞིག་ད། ཡང་པའི་ག་ཞིག་ད་རང་དེ་དྲག་མི་འདུག་རྡོག་རྡོག་དེ། རང་དེ་ལས་སླ་ཡོད། མང་པོ་འདུག་ཁ། ཁ་མང་པོ་རེད། ད་ལྟ་ཡང་པའི་ག་ཅིག་གོ་གོ་དེ་བཏང་ཡ་དེ་ཁྱོད་རང་དེ་དྲག་སོང་མ་རེད་ཀྱེ། ཁག་པོ་ཞུ་བར་ཀྱེ། སྐོར་ར་སྐོར་རྒྱབ། ཡང་པའི་ཁག་པོ་འདུག་གས་ཉི་མ་ངས་འདྲ་དུས། ཨེ་རོ་ད་མི་ཤེས་ལ་ཡི་དེ་འོ་ནས་རྩ་ཐུབ་པས། དཀོན་མཆོག་གསུམ། ད་དེ་ཉི་མ་ཉི་མང་པོ་བཏང་ཚར་མ་གང་དཀོན་མཆོག་གསུམ་ཁྱེད་སོག་ལོས་མ་གང་ཁྱོད་རང་མ་ར་ཡིན་ན་འདི་ཡོད་མ་རེད་མི་ཤེས་འདི་པུ་ར་སོ་ར་དང་བྲིས་རེད། ད་ཁོ་ལ། ད་རང་ད་རང་གི་ཧུ་ཅི་མི་དེ་འདྲ། འདི་སྤྲད་རེད། ད་མི་འདུག་ཝེ། འོ་དེ། ཁོ་རང་ཤེས་མི་འདུག་ཁོ་སྤྲད་བཏང་དེ་དེ་མ། འདི་འདི་སྤྲད་བཏང་དེ་ཟེར་ད་ད་གིན་ནས། འདི་འདི་འདི། དྲན་མི་འདུག་ཨེ་རེད་ད། གུ་གུལ་ན་སྐད་ཆ་དྲིས་ན། Which turn left ཡ་right ལབ་ནས་གུ་གུལ་ན་ཚེའོ། དེ་ཚོ་ཡུ་ཊུབ་ནང་སྐོར་སྟོན་གི་འདུག་ཨ་སྟོན་སྟོན་གི་རེད། ཨོ་ཁེ། ཨ་ཕ་གི་ཧར་ད་དེ། བྱས་ཙང་ཟེར་དེ་ངས་པི་རེད་བིང་མི། ཨོ། ད་ང་འདི་ཉོས། ཨ་དེ་ཕའི་བར་གི། ཕའི་བར་མ་རེད། ཨ་ནི། ཀོ་ལོ་ཡོད་ཀྱི་ཤི་ཏོ་འདི་བཞིན། ཨ་ལ་དེ་འདྲ་ཡིན་པས། འོ་འདི་འདྲ་སྦྱིན་བདག་ར་ན་ར་དང་ཡང་། ཨོ་ཁེ་ཨོ་ཁེ། ཨོ་རག་འགྲོ་བྱུང་སེམས་ནི་མ་བྱ། ཨོ་ཁེ་ཨོ་ཁེ། རག་རག་རུང་ནས། ཀྱ་ཀྱ་ཀྱ་འོ་འདི་འདི། འདི་ཅི་རེད། དེ་དེ། ཨོ་རྡོག་རྡོག་འཇུ་དགོས་ད་ཀྱེ། ཨོ་དེ་གང་དེ་འཇུ། དེ། ཉི་མ་པི་སོ་དེ། ཨོ་དེ་འདྲ་རེད་ཝེ་པི་ཐང་དེ། ད་འདི་པི་ཐང་དེ་ཤེས་དེ་ལ་རྒྱུག་འདུག་ཨོ་ཨ་ནི། ད་དེ་ཡང་རྒྱུག་འཇུ། དེ་རྒྱུག་འདུག་ཀྱེ། ཨོ་ར་ཞིག་ཀྱེ། དེ་ངའི་ནང་བསམ་སྟངས་དེ་ལྟར་ད། ད་དེ་ནང་ལོགས་ཡང་དེ་འདྲ་ཞིག་འདུག་ཡ་ལས་སླ་གོ་ཡར་གྱི་དེ་ཚོ་ཕི་ཡ་དེ་ཚོ། ཏྲེད་མ་རེད། གོང་ཆོས་སེ། ཏྲེད་རེད་དེ། ཀུན་ཟུར་དང་ཡང་ཅ་ལག་དེ། པི་སོ་ཉན་པ་དཀོན་མཆོག་གསུམ་གྱི། དེ་སྒུག་འདུག་ད་ངས་ཧ་གོ། ཨོ་ད་དེ་ཚོ་པུ་ར་གོར་ད་ཅ་ལག་དེ་སི་པེ་ནར། སི་པེ་ནར་ད་ཚང་མ་གོར་ད་ཝེ། འོ་ནེར་ད། ཇོ་རོ། གི་རིས་པུ་ར་རྫོགས་ཚར་དོ། ཐལ་ལ་གོར་སམ་དེ། འདི་ཡང་འདི་ཐོ་རེ་འགྲོ་ཞིག་ཨ་མ། འདི་ང་འདི་ཤོག་ད། འདི་ང་འདི་ཤེས་ཁ་ས་ཨོ་ལན་ལ་འདི་འདུག་ཐོ་རེ། ཨོ་འདི་ཉོས་ཉོས། ཁོ་རྩ་རྒྱག་གི་པོ་ཀོ་ཀོ་དང་། ཆུ་ཆུ་ཆུ་དེ་མིང་ག་རེ། སི་པྲེ། ཨོ་སི་པྲེ་དང་སི་པྲེ། ཨོ་ཁེ། ཡ། ཨ་ནི་ད་ད་རེས་ང་དེ་ཨ་ནི་ནང་སླེབས་དུས་ཨ་ཡང་པའི་ནང་། ཨོ་ཁེ་ཨོ་ཁེ། ད་ད་རེས་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་ཤོག་ལགས་སོ། Next vlog ཡང་སང་ཉིན་འདི་རུ་བ་འོ་ཇོ་རིན་པོ་ཆེ་ཕེབས་སྐོར་རུ་བ། ཡང་སང་ཉིན་ཡང་བརྙན་ཐུང་ཅིག་ཤོག་ལགས་སོ། ཨ་ནི་ངེད་ཀྱི་ཡུ་ཊུབ་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་བཀྲ་ཤིས་བདེ་ལེགས། ད་རེས་བརྙན་ཐུང་ཆུང་ཆུང་བཟོས་ཤོག་ད་ང་དེ་སྤུན་ཀྱག་ནང་ཡུན་རིང་པོ་འགྲོ་སོང་ཨ་ནི་ནང་ལ་ཨ་ནི། ཨོ་ཁེ། ད་ད་རེས་ཕྱི་ནས་ཕྱི་ལས་ཤོག་ཨ་རྒྱབ་ལོགས་སུ་ངས་ཆུང་ཆུང་ངས་ཅིག་སྟོན་ཤོག་ལགས་སོ། ཨ་བཀྲ་ཤིས་བདེ་ལེགས་ད། ཇེ་ཧིན། ཇེ་བྷ་རད། ཇེ་ཊི་བེ་ཊན། ཇེ་ཇ་ག་ནཱཐ། ཇེ་ཇ་ག་ཏ་ལ་ཇེ་ཀར་ནཱ་ཊ་ཀ། ཨོ་ཁེ། ལགས་སོ། ཨ་བཀྲ་ཤིས་བདེ་ལེགས་ད་ཚང་མ།